ད་བརྙན་ཐུང་དེ་ནང་ལ་ད་ང་ཚོ་ནམ་རྒྱུན་རྒྱུན་ལྡན་ཕེ་སི་བུག་མང་པོ་བེད་སྤྱོད་བཏང་ནས་ངས་དེ་འདྲ་ཡིན་མ་ན་ད་དེ་ལ་ཕན་ཐོགས་ཆེན་པོ་ཡོད་ངས་ནས་སྙིང་རྗེ་སྐོར་རེ་ནས་ངོ་སྤྲོད་ཞུ་ཡ་ཡིན། ད་གལ་སྲིད་མི་གཅིག་གིས་ཨ་ནི་ཕེ་སི་བུག་འདྲ་བོ་གཉིས་གཉིས་བེད་སྤྱོད་བཏང་ནས་དགོས་པ་ཡིན་ན་ཨ་ནི་དེ་གི་བེད་སྤྱོད་དཔེ་ཕན་ཐོགས་དཔེ་ཆེན་པོ་ཡོང་ས་རེད། ད་ཕེ་སི་བུག་གཅིག་ཁ་གཅིག་གིས་གཅིག་ཡང་ཚུར་དེ་གཞན་པ་བཏང་ར་ཁ་ཆེ་དོ་ཅེ་ད་དཔེ་ཨ་ནི་གཅིག་ག་ལ་བར་ད་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ད་ད་ག་ན་ཡང་གཅིག་གུ་གུལ་པི་ལེ་སི་ཊོར་ནང་ལ་ཕབ་ལེན་བྱས་རེད། ཨ་ནི་དེ་ལ་ད་དེ་བ་བལ་ཕེ་སི་བུག་ལབ་ཡ་ཞིག་དང་། ཨོ་དེ་བྲིས་དེ་ནི་ས་བཅད་དེ་དེ་རེད། ད་མཉེན་ཆས་དེ་ད་དེ་རེད། ད་སོ་སོ་ད་མ་ཁ་པར་ནང་ཕབ་ལེན་བྱེད། ད་དེ་ཁ་ཕབ་ལེན་བྱེད་ཚར་ན་དེ་དེ་ལས་དེ་རོ། ཕབ་ལེན་བྱེད་ཚར་ར་ད་དེ་ལས་དེ་ད་དེ། ཨོ་དེ་རེད། ད་དེ་ནས་དང་པོ་སོ་སོ་གི་ད་རྒྱུན་གནས་ནང་ཞིག་ང་ཚོ་ཡ་ནང་འཛུལ་བྱེད་དགོས་རེད། ཨོ་དེ་ནང་འཛུལ་བྱས་རེད། ད་ནང་འཛུལ་བྱས་ཕྱི་ལ་ཚར་ཟིན་ན་དེ་ནས་ད་དེ་འདྲ་ཞིག་སླེབས་ཡོང་གི་རེད། ད་དེ་འདྲ་སླེབས་ཡོང་དེ་ལ་སེ་ཊིང་ཞིག་དང་དེ་ག་ཅིག་འགྲོ་བ་ཡིན་ན། ད་ངས་དེ་ལ་ག་རེ་བཏང་ཡོད་རེད་ཟེར་ན་ད་ང་རང་གི་ཤོག་ངོས་ཀྱི་དེ་བཏང་ཡོད་རེད། ད་དེ་ཁྱོད་རང་གི་ད་རྒྱུན་གནས་མང་ཤོས་ད་ལྟ་ཀློག་བྱེད་ས་ཤོག་ངོས་འདྲ་ཡོད་པ་ཡིན་ན་ཨ་ནི་དེ་དེ་ག་ལ་ཅོས་ལབ་དེ་ག་ནས། ཨ་ནི་དེ་ནས་ད་ཨེ་ཌི་གནས་པ་ཡིན་ན། དེ་ནས་ག་རེ་དགོས་ན་སོ་སོ་དེ་བདམས། ཨ་ནི་དེ་ལ་དེ་ཅིག་བདམས་འགྲིག་གི་རེད། ཨ་ནི་གཞན་དུ་ད་ག་རང་བཞག་ཡོད་ན་འགྲིག་གི་རེད། དེ་ནས་ད་དཔེར་ན་ད་དེ་འདྲ་འདྲ་བོ་ཅིག་ད་ཁྱོད་རང་ནང་འཛུལ་བྱས་ཚང་མ་ཚར་ཚར་བ་ཡིན་ན། ད་གལ་སྲིད་མཉེན་ཆས་ཁྱོད་རང་ག་འདྲ་ཅིག་བེད་སྤྱོད་བཏང་བསྡད་པའི་གནས་སྐབས་སུ་ལ་ཡང་ད་ག་རང་དེ་བེད་སྤྱོད་བཏང་ཐུབ་ཀྱི་རེད། ད་དཔེར་ན་ངས་ད་ལྟ་དེ་འདྲ་བོ་ཅིག་ལྟད་མོ་ར་ལྟ་རོགས་བྱས་ཏེ་ཁ་ཕྱེ་རོགས། དེ་ཡ་ཁ་ཕྱེ་སོང་། ད་དེ་ཡ་ཁ་ཕྱེ་ཚར་ནས་སོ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 ་ཆུང་ཆུང་དེ་མཐོང་མི་འདུག་དེ་ཅི་དོ། ཨོ་དེ་ག་ཅིག་གནས་པ་ཡིན་ན་དེ་ཕེ་སི་བུག་ད་ག་རང་སྒོ་ཕྱེ་ཡོང་གི་རེད། ད་དེ་ལ་ཅིག་སོ་སོ་མི་གཞན་མ་ལ་ཕར་ཡི་གེ་བཏང་དགོས་ཡ་དང་དུ་ག་རེ་ཡིན་ན་ཚང་མ་ད་ག་རང་བྱེད་ཐུབ་ཀྱི་འདུག་ཅིག་དམིགས་བསལ་གྱི་ད་མཉེན་ཆས་གཞན་པ་དེ་རིགས་ཕབ་ལེན་བྱེད་མ་དགོས་པ་ད་ག་རང་དེ་ག་ནས་ཡི་གེ་བཏང་ལ་ཚང་མ་བྱེད་ཐུབ་ཀྱི་འདུག་ཨ་ནི་ད་གལ་སྲིད་ཁྱོད་རང་གི་ད་ཅིག་ཡི་གེ་བཏང་ལེན་གྱི་དགོས་ད་ཚང་མ་ཚར་བ་ཡིན་ན་དེ་ག་ཞིག་གནས་ཀྱི་ན་ཁོ་རང་ཕར་འགྲོ་རྒྱག་གི་རེད། ཨ་འདི་འདུག་འདུག་ཁ་ཆེ་ནས་ཚུར་ལ་ཡོང་ད། ཨ་ནི་ད་དུང་ནི་ལ་གཅིག་དྲན་པ་ཞིག་དྲན་པ་ཞིག་བཞག་དེ་ལ་སེ་ཊིང་ཞིག་དང་། དེ་ནི་མར་ཡོང་པ་ཡིན་ན་ག་ལེ་ག་རེ་ཡོད་ཟེར་ན་དེ་ལ་དེ་རྒྱུ་ཡོད་རེད་ད། ཨོ་ག་འགྲོ། ཨོ་དེ། Bubble size and ཅིག་ལབ་ཞིག་དང་ཨོ་དེ་རེད་ད། དེ་གང་གང་དུ་ག་རེ་ཟེར་ན་ཁོ་རང་གི་ཅིག་དེ་དེ་ལ་ཟུར་དུ་ཤ་དེ་ཞིག་དང་དེ་ཆེ་ཆུང་དང་ས་རེད། ཨ་ནི་འོག་མ་ག་རེ་ཟེར་ན་དེ་སེ་ལུས་ད་ག་ཚོད་སེར་པོ་ཡོད་དགོས་མེད་ག་ཚོད་མི་སེར་དགོས་ཡོད་མི་དགོས་པ་དེ་ཚོ་ཟེར་དེ་རེད། ཨོ་དེ་དེ་མ་ཆུང་དང་ཆུང་དུ་བཏང་ནས་ཁྱེར་དང་དུ་བཏང་དེ་འདྲ་ཞིག་རེད། ཨོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།